ཏན་ཏན་ད་ལྟ་དཔལ་འབྱོར་སྐུ་ངོ་བཀའ་བློན་ནས་གདན་འདྲེན་ཞུས་ཏེ་སྐུ་ངོ་གི་ལམ་སྟོན་བཀའ་སློབ་ཅིག་ག་རེ་ཟེར། ད་རེས་འཐུས་མི་རྣམ་པ་ཚོ་གསར་པ་ཞེ་དྲག་སོང་ཙང་རྟེན་འབྲེལ་གྲ་འགྲིག་པོ་ཅིག་བྱུང་སོང་། ཡང་སང་ཉིན་མ་གིའི་མང་ཚོགས་ཚོགས་ཆེན་ལ་རྣམ་པ་ཚོ་ཕེབས་ཐུབ་པ་ཡོད་ཀྱི་རེད། ཕེབས་མ་ཐུབ་པ་ཡོད་པ་སོང་ཙང་དཔལ་ལྡན་བཀའ་བློན་མཆོག་གི་བཀའ་སློབ་དེ་ང་ཚོ་སྤྱི་པའི་གི་ཐུགས་འགན་བཞེས་མཁན་ཅིག་ལ་དེ་རིང་དུས་ཚོད་དེ་རན་པོ་འཚམ་པོ་ཅིག་བྱུང་སོང་། བྱས་ཙང་དེ་འདྲ་ཡིན་ཙང་ད་ལྟ་བཀའ་སློབ་དེ་ཚང་མས་གསན་ཡ་དེ་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་འདུག་ལས་དོན་གནང་ཕྱོགས་ཀྱི་ཐོག་ལ་དེ། ཚང་མ་བཞུགས། ལགས་སོ། ལགས་སོ། དེ་རིང་ང་ཚོ་སུའུ་ཙེར་ལན་སུད་སི་དང་ལེག་སེན་ཏན་ས་གནས་འཐུས་ཚོགས་སྐབས་17པའི་འཐུས་མི་གསར་པའི་དམ་འབུལ་མཛད་སྒོ། དེའི་གཞུག་འོག་ནས་ཚོགས་གཙོ་ཚོགས་གཞོན་གྱི་དམ་འབུལ། དེ་གྱད་དེ་ཆ་ཚང་ཐུགས་སུ་ལེགས་གྲུབ་ཟིན་པ་ཡིན། བྱས་ཙང་དེའི་གི་ད་ནམ་རྒྱུན་ཡིན་ན་ང་ཚོ་དེ་རིང་དམ་འབུལ་མཛད་སྒོ་གྲུབ་པ་དང་ཚར་བ་རེད་དེ། དེ་རིང་དེ་ད་དུས་ཚོད་བཟང་པོ་ཅིག་ལ་ཡ་སྟབས་གཅིག་དོན་གཉིས་བྱས་ནས། དཔལ་ལྡན་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་རྩ་བའི་ད་ལྟ་གསུམ་བཅུ་དུས་དྲན་གྱི་སྐུ་མགྲོན་གཙོ་བོ་ལ་ཡ་གདན་ཞུ་གཞིར་བཟུང་ཆིབས་བསྒྱུར་བསྐྱངས་པ་རེད། དེའི་ཞོར་ལ་ཡ་སྐུ་ངོ་བཀའ་བློན་མཆོག་འདིར་ཕེབས་པའི་སྐབས་ལ་གསུམ་བཅུ་དུས་དྲན་གཅིག་པུ་ལ་ཡ་ཆིབས་བསྒྱུར་བསྐྱངས་ཏེ་མཛད་རིམ་གྲུབ་ནས་ཕར་ཕེབས་པ་ཡིན་ན། ཡང་ང་ཚོ་ཏོག་ཙམ་སྐུ་ངོ་ཕེབས་པའི་གི་གོ་སྐབས་དེ་བཟང་པོ་ཡོད་པ་དེ་ཏོག་ཙམ་ང་ཚོས་གི་ད་ལེན་མ་ཐུབ་པའི་བཟོ་འདྲ་ཆགས་མི་ཡོང་ངམ་བསམ་ནས། ང་ཚོས་དེ་རིང་སྐུ་ངོ་དཔལ་ལྡན་བཀའ་བློན་མཆོག་ཕེབས་པའི་སྐབས་ལ། ང་ཚོ་འདིར་ཅིག་དཔྱ་ཁྲལ་ལག་དེབ་ཀྱི་སྐོར་ཅིག་རེད། ད་ནང་བཞིན་མང་ཚོགས་ལ་ཟུར་དུ་བཀའ་སློབ་གནང་ཡ་རེད། བྱས་ཙང་དེ་ཚོའི་ཐོག་ལ་ཡ་ཐུགས་སུ་ཆིབས་བསྒྱུར་གནང་ཐུབ་ན་ཡག་པོ་འདུག་སྙན་སེང་ཞུས་པ་གཞིར་བཟུང་དཔལ་ལྡན་བཀའ་ཤག་ནས་དགོངས་བཞེས་གནང་ནས། ཨ་ནི་ད་ལྟ་སྐུ་ངོ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཐུགས་སུ་ཆིབས་བསྒྱུར་བསྐྱངས་རེད། དེ་ཡིན་ཙང་ད་དེ་རིང་དེ་ཉི་མ་ཉིན་གང་ད་ལྟ་འདི་ལ་ཕལ་ཆེར་མི་100སྐོར་ཞིག་འདུག་དེ་དགོང་དག་ཆུ་ཚོད་8པ་9པ་10པ་ཕལ་ཆེར་འགོར་ས་རེད་བསམ་གི། དེ་ཆ་ཚང་ཚར་བ་ཅིག་བྱས་པ་ཡིན་ན། དེ་ཅིག་རེད། ད་དེའི་ཞོར་ལ་ཡ་དེ་རིང་འདིའི་སྐབས་17པའི་གི་འཐུས་མི་ལྷན་ཚོགས་དམ་འབུལ་གྱི་མཛད་སྒོ་ཚར་བ་དང་། སྐུ་ངོ་བཀའ་བློན་འདིར་ཡོད་པ་ཡིན་ཙང་། དེ་རིང་འདིའི་དུས་ཚོད་དེ་བཟང་པོ་ཞེ་པོ་ཅིག་དང་། ང་ཚོ་ལ་གོ་སྐབས་དེ་ཆེན་པོ་ཞེ་པོ་ཅིག་རྣམ་པ་ཚོ་ད་ཁ་ཤས་ཅིག་འཐུས་མི་རྙིང་པ་དངོས་གནས་ཞེ་པོ་གནང་བཞག་པ་དེ་འདྲའི་རྒྱུས་མངའ་ཡོད་པ་ཡོད་རེད། ཡང་མང་ཆེ་ཅིག་སྤྱི་ཚོགས་ཀྱི་ཕྱག་ལས་གནང་བསྡད་པ་རེ་ཟུང་ཅིག་ཡོད་རེད། ཡང་འགའ་ཤས་ཅིག་དེ་ཚོའི་ཐོག་ལ་ཞེ་པོ་རང་མེད་པ་ཡིན་དུས། ད་དེ་རིང་འདི་སྐབས་17པའི་གི་ལོ་གསུམ་གྱི་ལོ་དུས་ཀྱི་ཨ་ནི་དམ་བཅའ་བཞེས་ནས་ལོ་གསུམ་ད་འགོ་བཙུགས་པ་གི་ཉི་མ་དེ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། དེའི་སྐབས་ལ་ཡ་སྐུ་ངོ་བཀའ་བློན་མཆོག་ཕེབས་པའི་སྐབས་ཀྱི་གོ་སྐབས་བཟང་པོ་དེ་དང་བསྟུན་ནས་བཀའ་སློབ་ལམ་སྟོན་ཅིག་བྱུང་པ་ཡིན་ན། ང་ཚོ་དུས་རྒྱུན་ལྡན་གྱི་ལས་དོན་གནང་ཕྱོགས་ཀྱི་ཐོག་ཏན་ཏན་ཁྱད་པར་ཆེན་པོ་ཡོང་བ་འདུག་བསམ་པའི་གི་དེ་ང་ཚོས་རེ་བ་བྱུང་། རེ་བ་ཡོད་པ་གཞིར་བཟུང་སྐུ་ངོ་བཀའ་བློན་མཆོག་ལ་ཞུས་བྱས་ནས་སྐུ་ངོ་ཞལ་བཞེས་གནང་བྱས་ནས། ད་ལྟ་དངོས་སུ་སྐུ་ངོ་འདུག་ཆིབས་བསྒྱུར་བསྐྱངས་པ་སོང་ཙང་། ངས་འདི་ང་ཚོ་ཚོགས་བཅར་བ་ཚང་མའི་ཚབ་དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་སྐུ་ངོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་མཇལ་དར་ཅིག་ཕུལ་ཡ་ཡིན། དེ་ནས་ད་ལྟ་འཁྱུར་ལ་ཉེ་བའི་གི་སྐབས་16པའི་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ལ་ཚོགས་གཞོན་པད་མ་ལགས་དེ་དེ་རིང་ང་ཚོའི་འདིའི་སྐབས་ལ་འོས་བསྡུ་གི་ད་ལྟ་ལས་འཆར་གྱི་ཐོག་ལ་བསྐོ་བཞག་ཞུ་ཡ་དང་། ཨ་ནི་ཟུར་དཔང་རྣམ་པ་ཚོ་ཚང་མ་དེར་ཕེབས་བསྡད་ཀྱི་ཡོད་ཡིན་ཙང་། ཚང་མ་རྒྱས་འཛོམས་དེའི་ཐོག་ལ་ཡང་བཀའ་སློབ་མ་ཞུས་གོང་ལ། ཚོགས་གཙོས་ཀྱིས་སྐུ་ངོ་དཔལ་ལྡན་བཀའ་བློན་མཆོག་ལ་མཇལ་དར་ཕུལ་ཡ་ཡིན་པ་དེ་གནང་རོགས་བྱེད་ཞུ་ཡ་ཡིན། དེ་ནས་སྐུ་ངོ་བཀའ་བློན་མཆོག་གིས་ང་ཚོ་འཐུས་མི་རྣམ་པ་ཚོ་ལ་ཡ་ཨ་ནི་བླང་དོར་གྱི་བཀའ་སློབ་གནང་རོགས་གནང་ཞུ། ད་རེས་དེ་ང་ཚོ་དེ་སུད་སི་དང་ལིག་ཏེན་སི་ཊེན་ཨ་ནི་བོད་རིགས་མི་མང་ཚོགས་པ་ཟེར་དགོས་རེད། འཐུས་མི་ཚོགས་འདུ་ཟེར་དགོས་རེད། ག་ད་སྟབས་མིང་ངོ་བོ་གཅིག་ལ་དོན་དག་གཉིས་ཕྱག་ལས་གནང་དེ་དེ་འོས་བསྡུ་དང་བསྟུན་ནས་དེ་སྐུ་ངོ་དོན་གཅོད་རེད། དེ་ག་ནང་བཞིན་ཚོགས་གཙོ་གསར་པ་དང་ཚོགས་གཞོན་གསར་པ། དེ་དང་ཕྱོགས་མཚུངས་སྐུ་ངོ་སྤྱི་ཟུར་རྣམ་པ་ཚོ་དང་ཚོགས་གཙོ་ཟུར་པ་དང་འཐུས་མི་ཟུར་པ། ལྷག་པར་དུ་འཐུས་མི་གསར་པ་རྣམ་པ་ལྷན་རྒྱས་ཚང་མ་ལ་ད་རེས་དེ་ང་འདིར་སླེབས་པ་དང་གོ་སྐབས་བྱུང་བ་དེ་རྣམ་པ་ལྷན་རྒྱས་ཚང་མ་ཐོག་མ་དེ་བཀའ་ཤག་ངོས་ནས་ཨ་ནི་ང་སྒེར་ངོས་ནས་ཚང་མ་ལ་སྙིང་ཐག་པ་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་ཞུ་ཡིན། སྤྱིར་བཏང་རྣམ་པ་དེ་མང་པོ་ཅིག་འགའ་ཤས་ངས་སྔོན་མ་ནས་ཞལ་ཚོར་གྱི་ཡོད། ང་སྔོན་མ་ རྒྱུན་ལས་འདུ་བ་སྐབས་སུ་རེད། སྤྱི་འཐུས་བྱེད་པའི་སྐབས་སུ་རེད། རང་བདེན་ཚོགས་ཆུང་འདུ་བ་བྱེད་པའི་སྐབས་སུ་རྣམ་པ་ཚང་དུ་བྱེད་རྒྱུ་དེ་ནས་ག་ལ་གང་འཚམ་འདུག་རྣམ་པ་ཚང་མ་ལ་ངེད་ཀྱིས་ཨ་ནི་ཞུ་བ་ཅིག་གཏམ་གསར་པ་དེ་འདྲ་ཞུ་ཡ་གང་ཡང་མེད། ད་ཡིན་ནའི་ད་རེས་དེ་སུད་སི་ལ་3་པའི་10་ཉིན་མོ་དེ། སྐུ་ངོ་སྲིད་སྐྱོང་གདན་འདྲེན་ཞུས། སྐུ་ངོ་སྲིད་སྐྱོང་ཆིབས་བསྒྱུར་གནང་མ་ཐུབ་ནས་འདིའི་ཚབ་དེ་ནི་ང་འདུག་སེ་གཏན་འཁེལ་བྱས་འདུག་བཅར་བ་རེད། ད་ད་རེས་དེ་ད་ལྟ་དངོས་སུ་འབྲེལ་བ་ཡོད་པ་འདི་ཨ་ནི་དེ་བོད་རིགས་མི་མང་ཟེར་རྒྱུ་ནི་ད་ས་གནས་འཐུས་ཚོགས་ཟེར་གྱི་ཡོད་རེད། དེ་ད་ས་གནས་འཐུས་མིའི་ཚོགས་འདུ་འདི་ཤིན་ཏུ་ནས་གལ་ཆེན་པོ། ལྷག་པར་དུ་སུད་སི་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ས་60་ར་ཐང་འདུ་བ་ནི་འདི་བོད་པ་འདི་གཞིས་ཆགས་བྱས་སྐབས་དེའི་སྐབས་ཀྱི་བོད་པའི་གི་གནས་སྟངས། ཨ་ནི་དེ་ག་ནང་བཞིན་གྱི་ལུང་པའི་གི་སྐད་མ་ཤེས་པ་ཡིན་ན་ཡང་བོད་པའི་སེམས་ཤུགས་ལ་རྒྱ་ལྷག་བསམ་དེ་ག་ཚང་མ་བརྟན་པོ་ཡོད་པ། ལྷག་པར་དུ་སུད་སི་ནས་བོད་མིའི་སྒྲིག་འཛུགས་སྔོན་མ་ཡིན་ན་བཙན་བྱོལ་བོད་གཞུང་ཕྱིས་སུ་བོད་མིའི་སྒྲིག་འཛུགས་མིང་ག་རེ་བཏགས་མིན་ལ་ལྟོས་མེད་རྣམ་པ་ཚོ་ངོས་ནས་ཨ་ནི་སུད་སི་ཐོག་ནས་བོད་མིའི་སྒྲིག་འཛུགས་དང་བོད་གཞུང་ལ་དཔེ་མི་སྲིད་པའི་ལེགས་སྐྱེས་མང་པོ་ངས་བྱུང་བ་རེད་བསམ་གྱི་འདུག་དཔེ་མཚོན་ཆུང་ཆུང་ཞུས་པ་ན་ང་ཚོ་སུད་སི་གཟེངས་རྟགས་ལབ་ཡས་དེ་དེ་རིང་ཁ་སང་སུད་སི་གཟེངས་རྟགས་ཟེར་གྱི་ཡོད་མ་རེད། ཨ་ནི་བཙན་བྱོལ་བོད་མིའི་གི་ལས་བྱེད་རྣམས་ལ་གཟེངས་ཐོན་གཟེངས་རྟགས་ལབ་དགོས་པ་དེ་བྱུང་ས་དེ་སུད་སི་ནས་ཆེད་མངགས་བསམ་བློ་སླེབས་བྱས་ཨ་ནི་བོད་པའི་ཕ་གཞུང་ལ་ཡ་ཨ་ནི་རྣམ་པ་ཚོའི་གི་ལས་བྱེད་རྩེ་ཕུད་གདམ་རོགས་གྱིས། འདི་རྩེ་ཕུད་གདམ་ཡས་དེ་འགྲན་བསྡུར་གང་ཡང་མེད། ལས་བྱེད་ལ་སེམས་ཤུགས་སྤར་ཡས་དོན་དག་ལ་ཆེད་མངགས་ཨ་ནི་འདི་འདྲས་ཀྱི་བྱ་དགའ་སུད་སི་ནས་མ་དངུལ་གནང་གིན་གསུངས་བྱས་དེའི་གི་ཆ་ནས་བྱས་ན་ནི་སུད་སི་གཟེངས་རྟགས་དེ་རིང་ཁ་སང་རྩ་བའི་ད་ལས་བྱེད་གཟེངས་ཐོན་གཟེངས་རྟགས་གསུང་གི་ཡོད་རེད་དེ་མི་ཚང་མའི་ཁ་རྒྱུན་ལ་སུད་སི་གཟེངས་རྟགས་རང་འདི་བསྡད་བསྡད་ཡོད་རེད། འདི་དེ་འདྲས་ནི་ངས་དཔེ་མཚོན་ཆུང་ཆུང་ཅིག་ཡིན། དེ་འདྲ་ཙམ་པ་ལ་སུད་སི་གི་ཐོག་ནས་དང་བླངས་དཔྱ་དངུལ་རེད། དེ་འདྲའི་གནས་ཚུལ་མང་པོ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ལ་གནའ་སྔ་མོ་ནས་ད་ལྟ་ཡིན་ནའི་ཡག་ཐག་ཆོད་ཡོད་དུས་ཙམ་པ་ལ་འདི་ག་ཚང་མ་ལ་དེ་ཡག་པོ་ཆགས་པ་ལ་སྐུ་ངོ་དོན་གཅོད་ཆ་བཞག་ན་དོན་གཅོད་ལས་ཁུངས་ལ་ཡ་ཨ་ནི་དོན་གཅོད་དང་དྲུང་ཆེ་དང་རྩིས་པ་དང་མི་ཉུང་ཤས་ཤིག་ཡོད་མ་རེད། ད་དེ་ག་ལ་ག་ད་ཕྱག་རོགས་གནང་མཁན་དང་མཐུན་འགྱུར་སྦྱར་མཁན་དེ་ནི་འདི་ཁུལ་ལ་ཡོད་པའི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་དབུས་པའི་འཐུས་མི་རྣམ་པ་ཚང་མ་ཆགས་ཀྱི་ཡོད་དུས་ཙམ་པ་ལ་རྣམ་པ་ཚང་མ་དེ་རིང་དེ་ཨ་ནི་འོས་བསྡུ་བྱས་འདུག་ཕེབས་པ་དེ་ལ་ཡ་དཔེ་མི་སྲིད་ངས་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་དང་ལྷག་པར་དུ་ཡང་ས་གནས་འཐུས་མི་གི་ལས་དོན་འདི་ཨ་ནི་བཅའ་ཁྲིམས་ནས་བསྐུར་བའི་གི་ས་གནས་འཐུས་མི་ཚོགས་འདུ་འདི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡ་གྱལ་གྱི་སྡེ་ཚན་ཅིག་ཆགས་ཀྱི་ཡོད་སོང་ཙང་འདི་ཡང་ཁྲིམས་དང་ཐོག་ནས་ལས་དོན་བྱེད་དགོས་ཡ། དེ་སྔ་ས་གནས་འཐུས་མི་ཚོགས་འདུ་སྔོན་མ་གནང་བའི་སྐབས་སུ་སྤྱི་འཐུས་ལ་ང་རྒྱུན་ལས་ཡིན་པའི་སྐབས་འདི་གི་ཕར་ཚུར་འབྲེལ་བ་དེ་འདྲ་བྱུང་མྱོང་། རྣམ་པ་དེ་ཚགས་ཚུད་པོ་ཡག་པོ་གནང་གི་ཡོད། ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་འདི་གའི་ཚང་མ་ཧུར་ཐག་པ་དང་གནང་དགོས་ཡ། ལྷག་པར་དུ་ཡང་ཨ་ནི་ང་ཚོ་རྒྱ་གར་བལ་ཡུལ་འབྲུག་ཡུལ་ཡིན་ན་ཡང་སྤྱི་པའི་ལས་ཀ་བྱེད་པའི་སྐབས་སུ་ཁོ་ལ་ཕོགས་དང་དེ་གས་མེད་ན་ཡང་འདུ་བ་ནི་དེ་བས་ཀྱང་ཁག་པོ་རེད་བ། རྒྱ་གར་ལ་དེ་རིང་ཁ་སང་འདུ་བ་བརྩིས་པའི་བྲེལ་བ་དེ་ཡོད་མ་རེད། དཔག་ཚོད་ཀྱི་བྲེལ་བ་ཚ་པོ་ཆགས་བསྡད་ཤག་དེ་འདུ་བ་ཡིན་ན་དུས་ཚོད་དང་རྐྱེན་གྱིས་རྣམ་པ་ཚོ་དཔེ་ཐུགས་བྲེལ་ཚ་པོ་ཡོད་རེད། དེ་ཡིན་ན་ཡང་ཚང་མས་ཀྱི་རེ་བ་བརྒྱབ། ས་གནས་ས་ཁུལ་འཐུས་མི་ཚོ་གི་འཐུས་མི་བསྐོས། དེ་འཐུས་མི་ཚང་མ་འདུག་ཕེབས་ཕེབས་ནས་ཚོགས་གཙོ་ཚོགས་གཞོན་ཆགས་ཚེ་རྣམ་པ་ཚང་མ་ལ་ཡང་ཏན་ཏན་དུས་ཚོད་དང་བསྟུན་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད་དེ། ད་ལྟ་ཡིན་ནའི་སོ་སོ་སེམས་ཤུགས་ལྷག་བསམ་བྱས་བྱས་འདུག་འཐུས་མི་གི་དེ་གནང་བ་དང་ཚོགས་གཙོ་ཚོགས་གཞོན་འདུག་བདམས་གནང་བ་དེ་ག་ཚང་མ་ད་དམངས་གཙོའི་གི་གོམ་པ་ལོངས་སུ་སྤྱོད་པ་ནང་བཞིན་རྣམ་པ་ཚོ་ཏན་ཏན་ཕྱག་ལས་གནང་དུས་སྐུ་ངལ་མང་པོ་ཡོང་གི་རེད། ད་ལྟ་མིའི་གི་འགན་འཁྱེར་བའི་ལས་ཀ་བྱེད་པའི་སྐབས་སུ་རྒྱབ་ནས་ཤེས་མཁན་ཡོང་གི་རེད། མདུན་ནས་ཤེས་མཁན་ཡོང་གི་རེད། ཡོད་མིན་ལ་ལྟོས་མེད་སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས་ཕྱག་ལས་གནང་བ་ཡིན་ན་ཏན་ཏན་ང་ཚོ་སླེབས་ས་ཅིག་སླེབས་ཀྱི་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། བོད་མིའི་གི་མདོ་རྒན་པ་ཚོ་སྐུ་ལས་བསྐྱོན་པ་ད་ལྟའི་དེ་འདྲའི་རྐྱེན་ཚོ་ཚང་མ་གི་ཧ་རུ་བོ་རུ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་རྒྱ་གར་ཡིན་ན་རང་བདེན་ཚོགས་ཆུང་གི་འཐུས་མི་རྣམ་པ་ཚོས་ཀྱི་དཔྱ་དངུལ་བསྡུ་ཡས་དེ་འགན་ཆེ་བཞེས་ཀྱི་ཡོད་རེད། ད་འདུ་བ་ཡིན་ན་ཆ་བཞག་ན་སྐུ་ཚབ་དོན་གཅོད་ལ་ང་ཚོ་གཙོ་བོ་འགན་འཁུར་ཞུས་པའི་ཐོག་ནས་དེ་ལ་ཕྱག་རོགས་ཞུ་མཁན་དེ་བོད་རིགས་མི་མང་དང་བོད་རིགས་མི་མང་ནང་ལོགས་ལ་ཨ་ནི་དཔྱ་ཁྲལ་ཟིན་པའི་འགན་འཛིན་དང་ས་ཁུལ་སོ་སོའི་འཐུས་མི་ཚོས་འགན་བཞེས་ཀྱི་ཙམ་པ་ལ་ཡ་ད་ངའི་ལས་ཁུངས་དང་འབྲེལ་བ་ཡོད་པའི་གཙོ་བོ་དེ་དཔྱ་ཁྲལ་དེ་ཆགས་འདུག་དཔྱ་ཁྲལ་དེ་དངུལ་བསྡུ་ཡས་གཙོ་བོ་ཙམ་ང་ཚོ་བརྩི་གི་ཡོད་མ་རེད། ད་ཡང་དེ་དགོངས་པ་མ་ནོར་བ་བཞེས་རོགས་གྱིས། བོད་མིའི་སྒྲིག་འཛུགས་དང་མི་མང་བར་ལ་འབངས་མི་སེར་གྱི་འབྲེལ་བ་བཟོ་ཡས་ཡིག་ཆ་གལ་ཆེ་ཤོས་དེ་དང་བླངས་དཔྱ་དངུལ་ལག་དེབ་ཆགས་དུས་ཙམ་པ་ལ་འདི་དང་བླངས་དཔྱ་དངུལ་ལག་དེབ་འདི་ང་ཚོས་ད་བོད་མིའི་སྒྲིག་འཛུགས་སོ་སོའི་གི་མཚོན་རྟགས་ངོ་བོ་གལ་ཆེ་ཤོས་ཅིག་འདི་སྐྱབས་མགོན་རིན་པོ་ཆེ་ནས་འདི་གི་འཆར་འགོད་གནང་བྱས་བོད་ཀྱི་ཙམ་པ་ང་ཚང་མས་འདི་དང་བླངས་དཔྱ་དངུལ་འདི་ཚང་མས་བོད་པ་ཚང་མ་ལ་ཡོད་པ་བྱས། བོད་མི་ཡིན་པའི་གཞུག་གུ་དང་བླངས་དཔྱ་དངུལ་ཕུལ་ཡས་འདི་ང་ཚོའི་ལས་འགན་རེད། ཕུལ་ཚར་བའི་གཞུག་གུ་འདི་དང་བླངས་དཔྱ་དངུལ་གྱི་མདུན་ནས་དངུལ་གང་བྱུང་བ་དེ་དབུས་ལ་ཕུལ་ཡས་དེ་ཨ་ནི་ས་གནས་བརྒྱུད་ནས་ང་ཚོ་བཏང་བ་ན་ཏན་ཏན་ད་ལྟ་ང་ཚོ་སྐྱབས་བཅོལ་གྱི་གནས་བབ་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྐྱབས་བཅོལ་གནས་སྟངས་གཞན་པ་ལས་དྲག་ག་དེ་ཡོད་རེད་དེ། ཡིན་མ་ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ང་ཚོས་ཏན་ཏན་དཔྱ་དངུལ་འདྲ་བོ་ཆ་བཞག་པ་ན་ཟླ་ཉིན་སྔོན་རྩིས་སྐབས་སུ་ངས་རྒྱ་གར་སྒོར་མོ་ས་ཡ་155་ཚོད་དཔག་བྱས་ཡོད། ད་ལོ་ང་ཚོ་ས་ཡ་160་ཚོད་དཔག་བྱེད་ཀྱི་ཡོད། དེ་ཚོད་དཔག་བྱེད་དགོས་ཡ་ག་ན་ཟླ་ཉིན་ཚོད་དཔག་དེ་ཏག་ཏག་ཚོད་དཔག་དེ་ལས་ལྷག་ཙམ་བྱུང་སོང་། ད་ལོ་ང་ཚོ་ཚོད་དཔག་ས་ཡ་160་ཙམ་ཚོད་དཔག་བྱས། སང་ཉིན་སང་ཉིན་གནངས་ཉིན་རྣམ་པ་ཚོ་གཟིགས་ཀྱི་རེད། ངས་སྔོན་རྩིས་གཏམ་བཤད་ཕ་གིར་འགྲོ་དགོས་དུས་ཚོད་དཔག་དེ་དེ་འདྲའི་ཞུས་བཞག་ཡོད། ད་དེ་ཚོད་དཔག་ཡོང་བ་བྱས་པ་འདི་འདྲ་བའི་དཔྱ་དངུལ་འདི་བེད་སྤྱོད་རྩ་བ་ཉིད་ནས་ལོག་པ་འགྲོ་གི་ཡོད་མ་རེད། ད་ད་ལྟ་ང་ཚོས་དཔལ་འབྱོར་ལས་ཁུངས་ཀྱིས་འགོ་བཙུགས་པ་ནས་ད་ལྟ་བར་དུ་དང་བླངས་དཔྱ་དངུལ་ལག་དེབ་བཀྲམ་བཞག་པ་འདི་ཧ་ལམ་འབུམ་གཅིག་དང་སྟོང་ཕྲག་ལྔ་ཁྲི་ལྔ་ཙམ་ཡོད་རེད། འདི་ནང་ལོགས་ནས་འབུམ་གཅིག་དང་ཁྲི་གཅིག་ལྷག་གི་དཔྱ་དངུལ་ཏག་ཏག་ཚུར་ཕུལ་དགོས་རེད། ད་མ་ཕུལ་མཁན་ཁྲི་གསུམ་ཡས་མས་དེ་ཚོ་ལྷག་བསྡད་ཤག་ད་དེ་ཤུགས་ཆེ་ནུབ་ཕྱོགས་རེད། ངས་སུད་སི་ད་ཏན་ཏན་ཡག་ག་ཐང་ན་ཡིན། སུད་སི་གཙོ་བོ་གྱུར་པའི་གི་ཁྱབ་ཁོངས་འདི་འཇར་མན་དང་ཨི་ཐ་ལི་དང་ཁ་ཤས་ཤིག་འདི་གའི་ཚང་མ་བསྡོམས་པ་ན་སུད་སི་ལ་མི་གནས་སྟངས་དཔེ་མི་སྲིད་ཡག་པོ་བརྒྱ་ཆ་60་70་ཆ་བོ་ཆགས་ཀྱི་ཡོད་ས་རེད། ད་ཟླ་ཉིན་ང་བཀའ་བློན་འགན་འཁྱེར་ཚར་བའི་རྗེས་ལ་བཀའ་ཤག་སྙན་སེང་ཞུས་རྗེས་ང་ཚོ་ལོ་ལྔ་དེ་རིང་ག་ལ། དེབ་ལྗང་ཁུ་མར་བཀྲམ་ཚར་བ་འདི། བཀྲམ་ཚར་བ་འདི་བརྒྱ་ཆ་95་བསྡུ་ཐུབ་པ་བྱེད་ཀྱི་ཡིན། ད་འདི་འདྲའི་དམིགས་ཚད་ཟིན་ཡོད། འདི་ཟིན་དུས་ཟླ་ཉིན་ང་ཨ་རིར་འགྲོ་བའི་སྐབས་སུ་ཆེད་མངགས་ས་ཆ་ཚང་མ་ཕྱིན་བྱས་ནན་པོ་བྱས་བྱས་ཕར་ཕྱིན་བྱས་བྱེད་པའི་སྐབས་སུ་ས་ཆ་འགའ་ཤས་ལ་དཔེ་ས་ཆ་ཆུང་ཆུང་འགའ་ཤས་ཚགས་ཚུད་པ་དང་ཡག་ག་ཚོད་བརྒྱ་ཆ་95་འདི་འདུག་ད་ཆེ་ས་ལ་མི་མང་དག་ཆོད། ང་ཚོ་མི་དེ་དེ་རིང་བསྡད་བསྡད་ལོ་རྗེས་མ་ཕར་ཕྱིན་ལོ་རྗེས་མ་ཕར་སྤོས་གནས་སྤོས་བྱས་དེ་འདྲའི་གི་རྐྱེན་བྱས་བྱས་ཡང་མི་ཕར་ཚུར་དེ་འདྲའི་དཀའ་ངལ་ཡོང་གི་འདུག་དེ་ལྟར་ངས་འདོད་དོན་ཡང་ཉིད་དང་བླངས་དཔྱ་དངུལ་ཕུལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལོ་སྔོན་རྩིས་ཡང་ད་ང་ཞུས་ན་འགྲིག་གི་མ་རེད། ད་ངས་ཚོད་དཔག་ཚོགས་ཆུང་ཚང་མ་ཕུལ་ཚར་ཡིན། གྲོས་ཚོགས་མ་འགྲོ་ངས་དེ་ཞུས་ན་འགྲིག་གི་མ་རེད། ཟླ་ཉིན་ང་ཚོས་གྲོས་ཚོགས་ལ་སྔོན་རྩིས་འཆར་འབུལ་བྱས་པའི་སྐབས་སུ་ས་ཡ་སྒོར་མོ་2434་འཆར་འབུལ་བྱས་པ་རེད། འདི་ལ་ཕན་ཡས་ལ་དང་བླངས་དཔྱ་དངུལ་ས་ཡ་155་དེ་བརྒྱ་ཆ་ཧ་ལམ་དྲུག་བདུན་མ་ཆགས་ཀྱི་ཡོད་མ་རེད། ད་གལ་སྲིད་བོད་པ་བཙན་བྱོལ་བོད་མི་ཚང་མས་ཀྱི་རྒྱ་གར་བལ་ཡུལ་འབྲུག་ཡུལ་ད་ང་ཚོ་བརྒྱ་ཆ་ཧ་ལམ་100་ལབ་ན་འགྲིག་གི་རེད། དཀའ་ངལ་གང་ཡང་མེད། ད་ནུབ་ཕྱོགས་ཁུལ་ལ་བཞུགས་མཁན་བོད་མི་ཚང་མས་ཀྱི་ཡག་པོ་ཏག་ཏག་ཕུལ་ཐུབ་པ་ན་ཧ་ལམ་སྔོན་རྩིས་ལ་བརྒྱ་ཆ་20་ཆགས་ས་རེད། འདི་ཆགས་པ་ན་ཨ་ནི་ང་ཚོ་རོགས་ཚོགས་ལ་བརྟེན་ཡ་ཉུང་བ་འགྲོ་གི་རེད་བ། གཞན་བརྟེན་ཚང་མ་ཉུང་བ་ཆགས་སོང་ན་དེ་འདྲས་ཀྱི་རྐྱེན་བྱས་ནས་དང་བླངས་དཔྱ་དངུལ་འདི་རྣམ་པ་ཚོ་ཏན་ཏན་ང་ཚོ་བཏབ་ས་ལ་སྨིན་པ་བྱས་ནས་གྲོ་བཏབ་ནས་གྲོ་སྐྱེ་བའི་དངུལ་རྩ་བ་ནས་འཐུས་ཤོར་འགྲོ་གི་ཡོད་མ་རེད་ཟེར་ངས་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ས་ཡ་2434་ནང་ལོགས་ནས་རྒྱུན་གྲོན་ལ་ས་ཡ་600་ལྷག་འདི་རྒྱུན་གྲོན་དེ་ད་ང་ཚོ་རོགས་ཚོགས་རག་ཡ་གང་ཡོད་མ་རེད། དེ་ག་ནང་བཞིན་རོགས་ཚོགས་ནས་རག་ཡ་དེ་ས་ཡ་1000་དེ་དུས་300་400་ལྷག་གཏན་འབེབས་བྱས་པ་རེད། དེའི་འཕྲོས་དེ་དངུལ་མ་འདང་བ་དེ་དཔལ་འབྱོར་ལས་ཁུངས་ཀྱི་གཞུང་གི་བང་མཛོད་ནས་བཏང་དགོས་ཡ་འགྲོ་སོང་བྱ་དགོས་ཚེ་ད་ང་ཚོས་དང་བླངས་དཔྱ་དངུལ་འདི་དངུལ་མང་པོ་བྱུང་བ་ན་ད་དངུལ་གལ་ཆེན་པོ་མ་རེད་ལབ་ན་ཡང་འགྲིག་གི་མི་འདུག་དངུལ་འགྲིག་གོ་རེད། དེ་ནས་དངུལ་འདི་གི་ག་རེ་ཡོད་རེད་ཟེར་ན་རང་དབང་ཡོད་རེད། རོགས་ཚོགས་དངུལ་འདི་དམིགས་ཡུལ་འདི་ལ་བཏང་། བཏང་ས་འདི་ལ་བཏང་། ཆ་རྐྱེན་དང་ཁོ་དམིགས་ཡུལ་ངེས་ཅན་ཅིག་ལ་བཏང་དགོས་ཡོད་སོང་ཙང་དང་བླངས་དཔྱ་དངུལ་འདི་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་འབངས་ཀྱིས་བོད་མིའི་སྒྲིག་འཛུགས་ཕུལ་བའི་གི་དཔྱ་དངུལ་གྱི་དངུལ་ཡིན་པ་འདི་ག་བ་བཏང་མ་བཏང་བཀའ་ཤག་ནང་བཀའ་བསྡུར་གནང་བྱས་བཏང་ས་རང་དབང་ཡོད་དུས་ཙམ་པ་འདི་ང་ཚོ་སྐབས་སྐབས་ལ་ཅིག་རྒྱུན་གྲོན་དང་ཨ་པོ་དང་ཛ་དྲག་གི་རོགས་དངུལ་མ་རག་ས་བཏང་ཡ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཆགས་ཀྱི་འདི་ཐོག་ལ་རྣམ་པ་ཚོ་གི་ད་བར་དུ་སུད་སི་དེ་སྐུ་ངོ་དོན་གཅོད་དབུ་ལ་བཞུགས་པའི་ཚང་མས་ཧ་རུ་བ་རུ་གནང་སོང་། མ་འོངས་པ་ནས་དེ་འདྲ་ཞིག་གནང་རོགས་གནང་ཞུ་ཡ་གཅིག་འདི་ཡིན། དེ་ག་ནང་བཞིན་ད་སྔོན་རྩིས་ཀྱི་འགྲོ་སྟངས་འདྲ་བོ་གཟིགས་པ་ན་རྣམ་པ་གཟིགས་ཀྱི་རེད། རྒྱལ་ཁབ་ག་བ་ཡིན་ན་སྔོན་རྩིས་འགྲོ་སྟངས་དེ་སྟབས་བདེ་པོ་འགྲོ་ཆོག་རེད། སྔོན་རྩིས་དཔལ་འབྱོར་བཀའ་བློན་གྱིས་སྔོན་རྩིས་གཏམ་བཤད་བྱས་ནས་ཧ་ལམ་བགྲོ་གླེང་ཞུ་ཡོད་མ་རེད། ང་ཚོ་འདི་སྔོན་རྩིས་གཏམ་བཤད་བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཆ་བགོས་བྱེད། ང་ཚོ་སྔོན་ལ་སྔོན་རྩིས་གཏམ་བཤད་མ་བྱས་སྔོན་ལ། ལྷན་ཁང་ཚང་མའི་དངུལ་དེ་ཚུར་བསྡུས་བྱས་དཔལ་འབྱོར་ལས་ཁུངས་ཀྱིས་ཚང་མ་ཕྱོགས་བསྡོམས་བརྒྱབ་ནས་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་ཧ་ཚ་ཁ་ཚ་ནས་ཕུལ་ཚར་རེད། ཕུལ་ནས་ཚང་མ་ཞིབ་འཇུག་བྱས། ཁོང་ཚོ་ག་བ་བཅག་དགོས་འདུག་ག་བ་སྤར་དགོས་འདུག་ཁོང་ཚོ་རང་དབང་ཡོད་རེད། དེ་འདྲའི་ཚང་མ་ཞིབ་འཇུག་བྱས་བྱས་ཚར་བའི་དབང་བཏང་བ་ནས་སང་ཉིན་གནངས་ཉིན་ཏ་རིག་14་ལ་གྲོས་ཚོགས་ཚུགས་ཡས་རེད། འདིའི་སྐབས་སུ་དཔལ་འབྱོར་བཀའ་བློན་གཏམ་བཤད་མ་འགོ་བཙུགས་ཚར་བ་དང་ཡང་དེ་ནས་མ་གཞི་ནས་མ་ཚང་མ་བཏང་ཡས་ཀྱི་མ་ལས་ཁུངས་ལས་ཁུངས་བྱས་རིམ་པ་འགྲོ་ཡས་ཀྱི་འདི་འདྲའི་བང་ཡོད་དུས་ཙམ་པ་ལ་ཞིབ་ཚགས་པོ་ཞུ་རྒྱུ་རེད། དེ་ཡང་གལ་སྲིད་ཆ་བགོས་ཚང་མ་ཕྱིན་གྲོས་ཚོགས་གཏན་འབེབས་ཆ་ཚང་བ་ནས་འགྲོ་སོང་བཏང་ཚར་བའི་རྗེས་ལ་ཚང་མ་རང་དབང་ཅན་གྱི་ལས་ཁུངས་རྩིས་ཞིབ་ཀྱི་ཆ་ཚང་རྩིས་ཞིབ་བྱས་བྱས་རྩིས་ཞིབ་བྱས་པའི་སྙན་ཐོ་ཚང་མ་ཡང་བཀའ་ཤག་ལ་འབྱོར། ལྷན་ཁང་ཚང་མ་བདའ་འདེད་བྱས་དེ་འདྲས་འགྲོ། དེའི་སྙན་ཐོ་འདི་ཡང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྤྱི་འཐུས་ལྷན་ཚོགས་ཞིབ་འཇུག་བྱས། དེ་འདྲས་ང་ཚོ་ནང་ལོགས་ལ་ད་ཨིན་ཇི་སྐད་ནས་ཞུས་པ་ན་ check and balance དེ་དཔེ་ཞིབ་ཚགས་པོ་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཡག་པོ་ཡོད་དུས་ཙམ་པ་ལ་རྣམ་པ་ཚོ་འདིའི་ཐོག་ལ་ཨ་ནི་དེ་ཆ་དངུལ་ཐོག་ཐུགས་ཁྲལ་རྩ་བ་གནང་རྒྱུ་ཡོད་མ་རེད། དེ་ད་ལྟ་སུད་སི་ལ་སྔོན་མ་བརྩིས་པའི་མི་འབོར་ཆེ་རུ་ཕྱིན་ཡོད་རེད། ཏན་ཏན་པ་རུ་དུ་བ་ལྷག་དེ་ངས་མང་པོ་ཡོད་ཀྱི་མ་རེད། ཉུང་ཤས་ཡོད་ཀྱི། དེ་གའི་ཚང་མ་ལ་ཚང་མས་ཀྱི་གོ་བརྡ་སློབ་གསོ་གནང་སྟེ་ག་ད་སུད་སི་དེ་དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་ཟིན་པའི་བརྒྱ་ཆ་95་སྡོད་མཁན་དང་པོ་ཆགས་ཡས་ཅིག་ལ་རྣམ་པ་ཚོས་སྐུ་ལས་སྐྱོན་རོགས་གནང་། དེ་ཁྱབ་པ་ཐེབས་པ་ལ་སྐུ་ངོ་དོན་གཅོད་དབུ་ལ་བཞུགས་པའི་ཚང་མས་ཧ་རུ་བ་རུ་གནང་ཏན་ཏན་ཆགས་ཀྱི་རེད་མཐོང་འདུག་འཐུས་མི་ཚང་མ་འགན་དེ་བས་ཀྱང་ཆེ་ཡོད་རེད་བ། སྤྱན་རས་གཟིགས་ཀྱི་ཕྱག་སྟོང་སྤྱན་ཚོ་དེ་རྣམ་པ་ཚོ་རེད་མ་གཏོགས་དོན་གཅོད་ལ་ཞུ་ཞུ་གནང་ཡ་གལ་ཡོད་མ་རེད། དེ་ལོ་འདི་རྣམ་པ་ཚང་མས་མཐུན་འགྱུར་མ་གནང་བའི་ཐོག་ཡང་གནང་རོགས་གནང་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ང་ཚོའི་གི་ལག་དེབ་སྔོན་པོ་ཅིག་ཡོད་རེད། གདུང་སེམས་མཉམ་སྐྱེད་ཞལ་འདེབས་ཅིག་ད་འདི་ངས་འདི་Blue Book བརྒྱུད་ནས་ང་ཚོས་གདུང་སེམས་མཉམ་སྐྱེད་འདི་བོད་པ་མ་ཡིན་པ་ཕྱི་རྒྱལ་ཡུལ་མི། བོད་པ་ལ་ཤ་ཚ་ཡོད་མཁན་གྱི་ལོ་གཅིག་ལ་ སུད་སི་གི་སུད་སྒོར་5་གནང་ནའི་འགྲིག་གི་རེད། 100་གནང་ནའི་འགྲིག་གི་རེད། 1000་གནང་ནའི་འགྲིག་གི་རེད། 1000་གནང་ནའི་འགྲིག་གི་རེད། རྣམ་པ་ཚོ་དེ་འདྲའི་ཐབས་ཤེས་བྱེད་ཐུབ་པ་ན་སུད་སི་ལ་བོད་པ་3000་ཡོད་པའི་དབང་བཏང་ཆ་ཞོག་དེ་ལས་མང་གི་རེད་བ། 3000་འདི་གི་ངེད་ཀྱི་དེ་རིང་གྲོགས་པོ་ཕྱི་རྒྱལ་མི་3000་དེབ་སྔོན་པོ་བཟོ་མཁན་ཚོགས་མི་ཁྲིད་ཐུབ་པ་ཡིན་ན། ང་ཚོ་ལ་འདི་སྒོར་མོ་5་མ་བྱུང་ནས་དེ་འདྲའི་ཐིགས་པ་བསགས་པའི་རྒྱ་མཚོ་བྱས། ད་འདིའི་དངུལ་དེ་ང་ཚོས་ག་རེ་བྱེད་དགོས་ཟེར་ན། ཆ་ཚང་རྒྱ་གར་དབུས་གཞུང་གི་དངུལ་ཁང་ཆེན་མོ་ནང་ལོགས་ལ་མ་འོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་ཨ་མ་ནང་ཕར་བཅུག་བཞག་དགོས། འདིའི་དངུལ་ང་ཚོ་སྒོ་རྒྱག་བཏང་དགོས་པ་མ་རེད། སྐྱེད་ཀ་གཅིག་པོ་ཞིག་མ་གཏོགས་བེད་སྤྱོད་བྱེད་དགོས། འདི་ག་རེ་ཟེར་ན། སྔས་མ་སྔས་མ་བཀའ་ཤག་འདུག་བ། བཀའ་བསྡུར་རིམ་པ་བྱུང་བྱས། བཀའ་ཤག་གི་མ་འོངས་པ་རྒྱུན་གྲོན་འདི་རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་ལ་མ་དངུལ་ཆེན་པོ་བཙུགས། དེའི་གི་སྐྱེད་ཀ་གིས་ཨ་ནི་བོད་གཞུང་གི་ཨ་ནི་རྒྱུན་གྲོན་འགྲོ་སོང་ཚང་མ་འདང་བ་བྱས་དམིགས་ཚད་ཟིན་གྱི་ཡོད་རེད། ད་ལྟ་འདི་ཟིན་པ་བྱས་པ་ལ་དཔེ་འགྲོ་སོང་ཆེན་པོ་ཞིག་རེད་བ། ད་སྔས་མ་བརྩིས་པའི་འགྲོ་སོང་ཆེ་དུས་ཁག་པོ་འདུག་ད་ཡིན་ནའི་འདི་གའི་ཚང་མ་རྣམ་པ་ཚོ་གི་སྐུ་ལས་མ་སྐྱོན་ཐོག་འདི་སྐུ་ལས་སྐྱོན་རོགས་གནང་ཞུ་ཡ་དང་། མཐའ་དོན་ད་ངས་མང་པོ་ཞུ་གལ་ཞུ་གི་མེད། ད་རེས་འདིའི་རྣམ་པ་ཚོ་ཐོག་མར་འཐུས་མི་དམ་བཅའ། དེ་ནས་ཨ་ནི་འཐུས་མི་རྣམས་དམ་བཅའ་གྲུབ་པའི་རྗེས་ལ་འཐུས་མི་ཆགས་ཚར་བའི་རྗེས་ལ་འཐུས་མི་ནང་ལོགས་ནས་ཚོགས་གཙོ་ཚོགས་གཞོན་བདམས་ཡས། འདི་ཡང་དུས་ཚོད་ག་ལ་ག་ཙམ་དགོས་ཡས། ངས་འདི་ཚོ་འདི་གའི་ཚང་མ་ག་ཚོད་གོ་བྱུང་བྱས་དམངས་གཙོའི་གི་ལོངས་སུ་སྤྱོད་ནས་འདི་གའི་ཚང་མ་ཡག་པོ་བྱུང་ཤག་མཐའ་མ་དེ་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་བདམས་ཐོན་བྱུང་བ་རེད། ད་རྣམ་པ་ཚང་མ་ཚོགས་གཙོ་སུ་བདམས་ཐོན་བྱུང་བའི་གཞུག་དེ་མཉམ་འདུས་ཀྱི་འགན་ཚོགས་གཙོ་སུས་བསྐོས་པ་རེད། རྣམ་པ་ཚོས་བསྐོས་ཡོད་རེད། ཚོགས་གཙོ་སུས་བསྐོས་པ་རེད། འོས་བླུགས་པ་ག་ཚོད་མང་ཉུང་ཡོང་སྲིད་ཀྱི་རེད། ཁོ་གལ་མ་འོས་ཐོབ་ཚར་བའི་རྗེས་ལ་ཚང་མ་ཧ་རུ་བ་རུ་བྱེད་བྱས་གང་ལྟར་སང་ཉིན་ཚོགས་གཙོ་གིས་འགོ་ཁྲིད་པའི་དུས་ལ་ཚང་མས་ཧ་རུ་བ་རུ་བྱེད་མཉམ་འགྲོ་ཐུབ་ཡ་བལྟས་པ་ན་ཏན་ཏན་བོད་རིགས་མི་མང་འདི་སྐུ་ངོ་དོན་གཅོད་ལ་ཞབས་ཕྱི་ཡག་པོ་ཞུ་ཐུབ་མཁན་ཅིག་དེ་ང་བོད་མིའི་སྒྲིག་འཛུགས་འདུ་བ་ཅིག་བྱས་པ་ན་ཏན་ཏན་ལས་ཀ་ཡག་པོ་ཚགས་ཚུད་པོ་ཆགས་པ་བྱས་པ་ཚང་མས་ཆ་ར་ཟུར་བཞིན་བཀྱག་དགོས་རེད་བ། དེ་གའི་ཚང་མ་མ་གནང་བའི་ཐོག་ཡོད་མ་དེ་གནང་རོགས་གནང་ངས་དང་པོ་དེ་འབོད་སྐུལ་ཞུ་ཡས་ཡིན། དེ་ག་ནང་བཞིན་ད་ང་ནང་ཁུལ་རྣམ་པ་ཚོ་ཚོགས་འདུ་ཚུགས་ཀྱི་རེད། གྲོས་བསྡུར་གནང་གི་རེད། གང་ལ་ཅང་ག་རེ་ནས་ལས་གཞི་ཐོག་མར་བརྩམས་པའི་སྐབས་སུ་གྲོས་བསྡུར་བྱས། གསང་པོ་བྱས། གོ་ཤེས་བྱས། དེ་ནས་སྦྱང་བཤད་བྱས། མཐའ་མ་འདི་མང་ང་དང་སྤྱི་མོས་གོ་བ་འདྲ་འདྲ་འགྲོ་གི་འགྲོ་གི་ཕལ་ཆེར་འགྲོ་ཡ་རེད། དེ་གའི་ཚང་མ་རྣམ་པ་ཚོ་གནང་བྱས་ཏན་ཏན་ཕྱིན་པ་ན་སུད་སི་གི་ད་རེས་བོད་རིགས་མི་མང་གི་དེ་སྔ་ནས་ཡག་ཐག་ཆོད་ཡོད་རེད། ང་སྔོན་མ་འདུ་བ་ལ་99་ལ་གཅིག་ཐེངས་མ་གཅིག་སླེབས་མྱོང་། དེའི་རྗེས་ལ་ད་རེས་ཕལ་ཆེར་ཐེངས་མ་དང་པོ་ཡིན། དེ་དུས་ང་འདུ་བ་ཡར་སླེབས་ཁོ་ཐུག་ཡོད་ན་རྗེས་ལུས་ནས་ཕར་ཤར་རྒྱག་རྒྱ་གར་ལོག་ཆས་མ་ཡིན་པ། དེ་ཚོ་ད་རེས་ལོ་ཧ་ལམ་19་རྗེས་ལ་སླེབས་ཤག་ད་རེས་སླེབས་དགའ་སྡུག་སྡུག་ཕྱིན་པ་དང་སུད་སི་འགྱུར་བ་ནི་ཞུ་ཕྱིན་ཤག་ང་ཚོ་བོད་པའི་གནས་སྟངས་ཀྱི་འགྱུར་བ་ཕྱིན་ཡོད་རེད། སྐབས་དེའི་བོད་པའི་མི་འབོར་དང་འདིའི་མི་འབོར་ལས་འགྱུར་བ་ཕྱིན་ཡོད་དུས་ཙམ་པ་ལ་ང་ཚོ་ནུས་པ་དེ་ཆེ་རུ་ཕྱིན་པ་རེད། ནུས་པ་ཆེ་རུ་ཆགས་དུས་ཙམ་པ་ལ་ནུས་པ་ཆེན་པོ་དེ་ཆེ་ས་སྤུངས་དགོས་རེད། ལྷག་པར་དུ་ཡང་མི་མང་པོ་ཡོད་དུས་ད་ལྟ་ཕྲན་བུ་རྙོག་དྲ་ཡོང་གི་རེད། ང་ཚོ་ཤ་ལ་རུས་ཁོག་དང་ཤིང་ལ་ཟིལ་པ་ལབ་ཡ་དེ་ཡོད་དཔེ་ཡོད་པ་ནང་བཞིན་ཏན་ཏན་རྙོག་དྲ་ད་ལྟ་ཕྲན་བུ་ཡོང་གི་རེད། རྙོག་དྲ་དེ་གས་དེ་ཚང་མ་ཆེ་ས་དེ་རྒྱལ་བ་རིན་པོ་ཆེ་བསམ་དགོས་ཡ། བོད་ནང་ལ་བོད་མི་ཚོས་སྐུ་ལས་བསྐྱོན་པ་བསམ་དགོས་ཡ། ང་ཚོ་རྩ་དོན་སྒྲུབ་མེད་པ་བསམ་བློ་བཏང་བ་ན་གནས་ཚུལ་ཆུང་ཆུང་དེ་གས་རང་བཞིན་གྱིས་ཁེ་ཡོད་མ་རེད། མི་འཇིག་རྟེན་རོགས་དེ་གས་ཚང་མ་དགོངས་པ་བཞེས་བྱས་ཆེ་ས་དགོངས་པ་གནང་ན་ཏན་ཏན་རྣམ་པ་ཚོ་གིས་ཏན་ཏན་ཕྱག་ལས་ཡག་པོ་གནང་ཐུབ་ཀྱི་རེད་བསམ་པ་ང་ཡི་རེ་བ་ཡིད་ཆེས་ཡོད། དེ་ལྟར་དེ་རིང་འདི་ན་འཐུས་མི་ནང་ལ་གཞོན་པ་རྒན་པ་དར་མ་མང་པོ་འདུག་ང་འདུག་མི་འགའ་ཤས་ཀྱིས་ནི་ང་ཚོ་ཕར་ནས་རྒྱ་གར་ཚུར་རྒྱ་གར་ཕར་སྔོན་མ་ཡོད་པ་བྱས་ཚུར་ཕྱིར་འབྱོར་ཚར་རྒྱུ་དེ་ནས་ཕེབས་བསྡད་ཤག་གང་ལྟར་ཚང་མས་ཀྱིས་ཧ་རུ་བ་རུ་བྱས་བྱས་ཕྱག་ལས་གནང་ན་ཏན་ཏན་ང་ཚོ་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ཚང་མས་ཀྱིས་ཡག་པོ་གནང་རོགས་གནང་ཟེར་ངས་མཐའ་མ་དེ་ཞབས་སྐུལ་ཞུ་ཡ་དང་། མཐའ་དོན་ད་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཁ་སང་ཉེ་ཆར་རྣམ་པ་ཚོ་མཇལ་ཡོད་རེད། ཚེས་པ་3་པའི 1་ཉིན་མོ་དེ་བཙུན་མའི་གི་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་བཙུན་མའི་གི་བརྟན་བཞུགས་ཕུལ་བ་རེད། དེ་དུས་སྐུ་མདུན་གྱི་ཐུགས་དགྱེས་ཚོར་ག་འདྲས་འདུག་སྐུ་མདུན་སྐུ་གཟུགས་ནི་ཡག་ཐག་ཆོད་འདུག་ད་དགུང་ནའི་བབ་ཀྱི་དགུང་ལོ་མཐོ་ཚབ་ཙམ་ཞབས་པུས་དེ་ཏིས་འདུག་མི་འདུག་བཀའ་གནང་གི་འདུག་བ། དེ་དུས་དེའི་སྐབས་སུ་ཨ་ནི་སྐུ་མདུན་སྐུ་ཚེ་འདི་ག་རང་ལ་ང་ཚོས་ཧ་རུ་བ་རུ་བྱས་བྱས་དཀའ་ལས་བརྒྱབ་ནས་དབུ་མའི་ལམ་གྱི་ཐོག་ནས་བོད་ལ་ལོག་ཡ་བྱུང་བ་ན་ཏན་ཏན་ང་ཚོ་དགོས་ཡ་འདི་རེད། ཏན་ཏན་ང་ཚོ་བླ་མ་འདི་ཞལ་བཞུགས་པའི་སྐབས་སུ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་རྩ་དོན་གཙོ་བོ་བརྩི་ཡས། ཆིག་སྒྲིལ་གཙོ་བོ་བརྩི་ཡས། བོད་ཀྱི་ལས་དོན་གཙོ་བོ་བརྩི་ཡས། གཞན་པ་ང་དུམ་བུ་ནང་ཁུལ་ཚང་མ་དེ་གཉིས་པ་བརྩི་བྱས་ཕྱིན་པ་ནི་ཏན་ཏན་ང་ཚོ་སླེབས་ས་སླེབས་ཀྱི་རེད་བསམ་གི། དེ་ཡིན་དུས་ཚང་མས་འདི་ལ་མ་གནང་ཐབས་མེད་པ་དང་། མཐའ་དོན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ང་ཚོ་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། ང་ཚོ་སུད་སི་མི་མང་འདི་ག་དེ་གཞུག་མ་བོད་ལ་མགྱོགས་པོ་སླེབས་བྱས་བྱས་གང་ལྟར་སུད་དང་བོད་གཉིས་ཆར་གྱི་པ་སེ་འཁེལ་ཡོད་པ་ཆགས་ཡ་གི་ངས་སྨོན་འདུན་ཞུ། ཐུགས་རྗེ་ཆེ། བཀའ་བློན་མཆོག་གིས་བཀའ་སློབ་ཟབ་རྒྱས་གནང་སོང་། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ཐུགས་ལ་ཏན་ཏན་ངེས་པ་བྱུང་ཡོད་ཀྱི་རེད། ཐུགས་ལ་ངེས་པ་ཙམ་མ་ཟད། ད་སང་ཉིན་ནས་ཀྱི་ལས་དོན་གནང་ཕྱོགས་ཐོག་ལ་ཡིན་ནའི་ཏན་ཏན་སེམས་ཤུགས་འཕར་ཡག་དང་ནུས་པ་ཧུར་སྐྱེད་གནང་ཡག་ལ་ཡང་ཏན་ཏན་ཐུགས་ཕན་གསོ་མདོག་ཁ་པོ་རེད། བྱས་ཙང་དེ་འདྲ་སོང་ཙང་ངས་དེ་རིང་འདི་ད་ཚོགས་གཙོ་ཚོགས་གཞོན་གསར་རྙིང་ཚང་མ་ད་ནང་བཞིན་ཟུར་དཔང་ཨ་ནི་དེ་འཐུས་མི་ཚང་མས་ཀྱི་ངོ་ཚབ་ཞུས་པའི་ཐོག་ནས་སྐུ་ངོ་གིས་ད་རིང་དེ་ཨ་ནི་ཟབ་རྒྱས་བཀའ་སློབ་གནང་བ་དེ་ལ་ཡང་ ཐུགས་རྗེ་ཆེ། བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་དང་། འཐུས་མི་རྣམ་པ་ཚོ་ཐུགས་ཁོམ་པ་ལྕོགས་པ་ཡིན་ན་སང་ཉིན་ཉིན་གུང་རྒྱབ་ནས་ད་ལྟ་ར་པས་ཝིལ་ཡོ་ནེ་ཚོགས་ཁང་ནང་ལ་སྐུ་ངོ་བཀའ་སློབ་ཡོད་རེད། ཞིབ་དཔྱད་ཀྱི་བཀའ་སློབ་ཕྱག་ཚོད་3་ཡོད་རེད། སྐུ་ངོ་གི་བཀའ་སློབ་ཡོད། དེ་ནས་ང་ཚོ་ཕྱི་དྲིལ་ལས་ཁུངས་ནས་ཁོར་ཡུག་ཚན་པའི་གི་འགན་འཛིན་ཕེབས་བསྡད་ཡོད་རེད། བོད་ཀྱི་ཁོར་ཡུག་གི་གནས་སྟངས་ཀྱི་སྐོར་དེ་རྒྱལ་སྤྱིའི་ནང་ལ་ཁོང་གིས་ད་ལྟ་འགྲེལ་བཤད་བརྒྱབ། དེ་ཚོའི་ཐོག་ལ་ཡ་གླེང་སློང་ཤུགས་ཆེན་པོ་འགྲོ་བཞིན་པ་ཞིག་རེད། བྱས་ཙང་དེ་ང་ཚོ་བོད་རིགས་ཚོའི་ཐོག་ལ་སང་ཉིན་ངོ་སྤྲོད་ཅིག་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པ་ཅིག་གིས་ང་ཚོའི་རེ་བ་འདི་བྱས་ནས་མཛད་རིམ་འདུག་བཟོས་ཡོད་རེད། སང་ཉིན་ཕྱག་ཚོད་དང་པོ་ནས་3་དང་ཕྱེད་ཀ་བར་དུ་ཡོད་རེད། འཐུས་མི་རྣམ་པ་ཚོ་མཛད་ཁོམ་གྱུར་ར་ཡིན་ན་སང་ཉིན་རྙིང་པ་ཚོ་ཆ་ཚང་ཕལ་ཆེར་ཕན་ཐོགས་ཁག་པོ་རེད། གསར་པ་རྣམ་པ་ཚོའི་ནང་ནས་ཐུགས་ཁོམ་པ་དང་ལྕོགས་པ་ཡོད་པ་ཡིན་ན་སང་ཉིན་ཉིན་གུང་རྒྱབ་ནས་ཕེབས་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། དེ་རིང་གི་སྐུ་ངོ་བཀའ་བློན་མཆོག་གི་བཀའ་སློབ་ཀྱི་མཛད་རིམ་འདི་ཕལ་ཆེར་དེ་འདུག་གྲུབ་པ་ཡིན། ད་ལྟ་དེ་གྲུབ་པའི་གཞུག་གུ་ནས་འཐུས་མི་རྣམ་པ་ཚང་མ་མཇལ་དར་རེ་སྒྲོན་ནས་ཚང་མ་མཉམ་དུ་ལ་སྐུ་པར་སྒྲོན་ཡ་ཞུ་བ་ལ་དེ་ང་ཚོ་ག་པར་སྒྲོན་དགོས་འདུག་དེ་ནང་དུ་ཕྱི་ལོགས་དུ་དེ་སྒྲོན་ཡ་བྱས། དེ་ནས་རེ་རེ་གི་སྐུ་པར་དེ་ཕལ་ཆེར་སྒྲོན་ཚར་སོང་། འོ་འདུག་ཟིན། ད་དེ་རིང་བཀྲ་ཤིས་ལོ་ལེགས་ལེགས་གྲུབ་ཀྱི་ངང་ལ་དམ་འབུལ་གྱི་མཛད་རིམ་ཐོག་མཐའ་བར་གསུམ་མཐའ་དག་བཀྲ་ཤིས་ལོ་ལེགས་ངང་དུ་གྲུབ་པ་བྱུང་སོང་། ཚང་མར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་འཐུས་མི་གསར་བ་སྐབས་17་པའི་འཐུས་མི་གསར་བ་དང་རེད་བ། འཐུས་མི་མ་རེད། ད་ལྟ་འཐུས་མི་གསར་བ་གི་དམ་བཅའ་ད་ཕུལ་ཡ་དང་ད་ལྟ་ཚོགས་གཙོ་ཚོགས་གཞོན་བདམས་རེད་བ། དེ་ག་འདྲས་བྱུང་སོང་། སྤྱི་ཡོངས་ཀྱི་ཡག་པོ་བྱུང་སོང་། ག་ཚོད་ང་ཚོ་སྒྲིག་གཞི་དང་གཞི་བཟུང་འགྲོ་དགོས་རེད་བ་ལ། དེ་ཡིན་ཙང་ད་ལྟ་ཞོགས་ཀས་འཐུས་མི་དེ་གྱད་དེ་དམ་འབུལ་བྱས་རེད། འཐུས་མི་25་ཆ་ཚང་དུས་ཐོག་འབྱོར་གནང་སོང་། འཐུས་མི་རེ་མི་རེ་ངོ་རེ་གི་བྱས་ནས་དམ་བཅའ་འདུག་སེ་ཕུལ་བ་རེད། དེའི་གཞུག་ནས་ཚོགས་གཙོ་ཚོགས་གཞོན་དམ་འབུལ་དེ་རེད་བ། ན་འོས་འདེམས་དེ་རེད། བྱེད་དུས་ཚོགས་གཙོ་འོས་འདེམས་དེ་དམངས་གཙོའི་འགྲོ་ལུགས་གཞི་བཟུང་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་གཞི་བཟུང་བྱས་ནས་བདམས་པ་ཡིན། དེ་བདམས་ཐོན་ལེགས་པོ་བྱུང་སོང་། དེའི་གཞུག་གུ་ནས་ཚོགས་གཞོན་འོས་འདེམས་རེད། དེ་ཡང་སྔོན་འགྲོ་དངོས་གཞི་བྱས་ནས་འདུག་སེ་ཕྱིན་པ་རེད། བྱས་ཙང་དེ་ཚོ་གཉིས་ཆ་ཞེ་དྲག་ཡག་པོ་བྱུང་སོང་། འདེམས་ཡག་དེ་ཚོ་ཅིག་འཐུས་མི་ཚོས་ཅིག་དོ་སྣང་བྱས་ནས་ཅིག་གང་དྲག་དྲག་ཅིག་འདེམས་ཡག་གི་འབད་བརྩོན་གནང་ཤག་བྱེད་དུས་ད་ལྟ་ཚོགས་གཙོ་གསར་པ་ཨ་ནི་ནོར་བུ་ལགས་འདུག་སེ་བདམས་པ་རེད། དེ་ནས་ཚོགས་གཞོན་ཕྱོགས་གཤམ་པ་ཕུན་ཚོགས་ལགས་བྱས་ནས་ཁོང་རྣམ་པ་གཉིས་ཆ་ཞེ་དྲག་ཡག་པོ་འདུག་བསམ་གི། ག་རེ་ཟེར་ན་སྐད་ཡིག་ཡག་པོ། ལུང་པ་འདི་གི་རྒྱུས་ཡོད་པ། འདི་ཅིག་སེམས་ཤུགས་ཆེན་པོ་བྱེད་དུས་ཅིག་ཏན་ཏན་རང་ཅིག་མ་འོངས་པའི་གི་སྐབས་17་འདི་བཀྲ་ཤིས་ལོ་ལེགས་ཅིག་ཡོང་ཡག་གི་ད་རེས་སྟ་གོན་ཞེ་དྲག་ཡག་པོ་བྱུང་སོང་། ཁོང་ཚོ་ཚང་མ་བདམས་ཚར་བའི་གཞུག་གུ་ནས་དེ་དཔལ་འབྱོར་སྐུ་ངོ་བཀའ་བློན་མཆོག་དེ་སུད་སི་ལ་ཕེབས་བསྡད་ཡོད་རེད། བཀའ་བློན་མཆོག་དེ་རིང་མཇུག་བསྡོམས་དེ་ལ་ཕེབས་བྱས་ནས་འཐུས་མི་རྣམ་པ་ཚོ་ད་གསར་པ་སོང་ཙང་དེའི་ཐོག་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་རེད། ང་ཚོའི་དཔྱ་ཁྲལ་གྱི་འགན་ཆེ་ཆུང་ག་རེ་ཡིན་མིན་དེ་ཚོའི་ཐོག་ལ་ཡང་ལམ་སྟོན་བཀའ་སློབ་དཔེ་ཟབ་པོ་འདུག་གནང་སོང་། བྱས་ཙང་དེ་ཡིན་དུས་འཐུས་མི་རྣམ་པ་ཚོ་ལ་ཏན་ཏན་ཐུགས་ཕན་གསོས་པ་བྱེད། གང་ལྟར་དུ་དེ་རིང་གི་དེ་བཀྲ་ཤིས་ལོ་ལེགས་ངང་ལ་ཨ་ནི་མཇུག་སྒྲིལ་ཐུབ་པ་བྱུང་སོང་། ཐུགས་རྗེ་ཆེ་སྐུ་ངོ། དེ་རིང་ད་སུད་སི་དང་ལག་ཏེན་སི་བོད་རིགས་མི་མང་གི་ཚོགས་གཙོ་ད་གསར་པ་འཁེལ་བ། དེ་རིང་ད་དམིགས་བསལ་གྱི་ཅིག་ཚོར་བ་འདྲ་མ་སོང་ན་དེ་རིང་སྤྱི་བཏང་གི་ད་ཚོགས་གཙོ་ཆགས་ནས་གི་ག་འདྲ་འདྲ་བྱུང་སོང་། ད་དམིགས་བསལ་ཚོར་བ་ཞུ་ཡས་ག་མི་འདུག་ད་དེ་ཕ་གིའི་ང་ཚོའི་ཚང་མའི་ལས་འགན་རེད་བ། ལའོ། ད་དེ་ཕ་གིའི་སྤྱི་པའི་ཕྱག་ལས་དེ་ད་ཚང་མས་འདུག་གནང་དགོས་རེད། ལའོ། འདི་སོ་སོ་ཕ་གིའི་ད་ལས་འགན་ཅིག་སྒྲུབ་དགོས་ཡོད་བསམ་པ་དེ་འདྲའི་གི་ཚོར་བ་ཞིག་མ་གཞི་དམིགས་བསལ་ཚོར་བ་གཞན་པ་གང་མེད་འདུག་ལགས་སོ། འདི་ནི་ད་མ་འོངས་པ་ལ་ཅིག་ལས་ཀ་གཏོང་ཕྱོགས་སྐོར་ལ་ད་ཡག་པོ་ཅིག་ག་འདྲས་ཡོང་གི་རེད་བསམ་གི་འདུག་ཅིག་ཡག་པོ་ཅིག་གྲ་རྒྱས་པོ་ཅིག་ཡོང་གི་རེད་བསམ་གི་འདུག་ད་ག་འདྲས་ཅིག་ནི་དགའ་གི་རེད་བསམ་གི་འདུག་ད་རྗེས་མ་དེ་ལས་ཀ་ག་འདྲས་ཡོང་གི་མེད་དེ། ད་ལྟ་དེ་ཞུ་ཡས་དེ་ཁག་པོ་རེད་བསམ་གི་འདུག་ད་དེ་ཆ་རྐྱེན་མང་པོ་ཞིག་ལ་ཕ་གིར་རག་ལུས་ཡོད་རེད་བ། ལའོ། དེ་ཕྱོགས་གཅིག་ནས་ང་ཚོ་ཕ་གིའི་རྒྱུན་ལས་ཚོ་ཕ་གིའི་ཕྱག་ལས་ཡག་པོ་གནང་དགོས་རེད། ལའོ། ཕྱོགས་གཞན་པ་གཅིག་ནས་ཡང་ཅིག་གི་མང་ཚོགས་ནས་ཕ་གིའི་རྒྱབ་སྐྱོར་ཡག་པོ་དགོས་རེད། ལའོ། ཨ་ནི་མང་ཚོགས་ནས་ཕ་གིའི་ནང་ཁུལ་ང་རང་ཚོ་ཕ་གིའི་ཕྱག་ལས་གནང་དུས་ཨ་ནི་མཉམ་ཞུགས་གནང་ཡས་དེ་ཚོ་ཡག་པོ་དགོས་རེད། ཨ་ནི་མང་ཚོགས་ནས་ཡང་དགོངས་འཆར་གནང་ཡས་དེ་ཚོ་ཕ་གིའི་ཡག་པོ་གནང་དགོས་རེད། ཨ་ནི་དེའི་དོན་དག་ཕ་གིའི་ཨ་ནི་ས་གནས་སོ་སོ་ནང་ལ་ཕ་གིའི་ཚོགས་འདུ་གནང་དུས་ཨ་ནི་མང་ཚོགས་ཚོ་ཕ་གིར་ཕེབས་བྱས་ཨ་ནི་སོ་སོའི་དགོངས་འཆར་གནང་དགོས་ཡས་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་དེ་ནས་ཕ་གིའི་ཡང་ལོ་རྟག་པར་ཕ་གིའི་ལོ་རེའི་ནང་ལ་ཨ་ནི་དམངས་གཙོའི་དུས་ཆེན་སྐབས་སུ་མང་ཚོགས་ཀྱི་ཕ་གིའི་དགོངས་ཚུལ་ཕ་གིར་བསྡུ་རུབ་གནང་ཡས་ཀྱི་ང་ཚོ་ཕ་གིའི་ལུགས་སྲོལ་ཅིག་ཡོད་རེད་བ། ལའོ། འདིའི་སྐབས་སུ་ཕ་གིར་ཕེབས་བྱས་ནི་སོ་སོའི་ཕ་གིའི་དགོངས་ཚུལ་ག་རེ་ཡོད་པ་ནི་ཡར་གསུང་དགོས་ཡས་དེ་ཞེ་དྲག་གལ་ཆེན་པོ་རེད། ལའོ། འདི་ལས་ཀ་འདི་ཕ་གིར་ཚགས་ཚུད་པོ་ཡོང་མ་ཡོང་ཞུ་ཡས་དེ་ཕྱོགས་གཅིག་ནས་ང་ཚོ་འཐུས་མི་ཚོ་གི་ཕྱག་ལས་གནང་ཡས་དང་ཕ་གིར་འབད་བརྩོན་ག་ཚོད་གནང་གི་ཡོད་མེད་དང་ཕྱོགས་གཞན་པ་གཅིག་ནས་ མང་ཚོགས་ཀྱི་ཕ་གི་དེ་མཉམ་ཞུགས་དང་མང་ཚོགས་ཀྱི་དགོངས་ཚུལ་དང་ཕ་གི་དུས་ཚོད་ཡང་གནང་བྱས་དེ་ཚང་མས་ང་ཚོ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཕྱག་ལས་གནང་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། དེ་རིང་བཅར་འདྲི་གོ་སྒྲིག་གནང་། ཡ་བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ། ལག་ལྡན་སུ་བོད་རིགས་མི་མང་གི་ཚོགས་གཞོན་ད་དེ་རིང་བདམས་ཐོན་བྱུང་ནས་གི་མ་འདྲ་བ་སྤྱིར་བཏང་གི་ཚོར་བ་འདྲ་ག་འདྲ་བྱུང་སོང་། དེ་རིང་དེ་དམིགས་བསལ་འདྲ་བོ་ཞིག་ག་རེ་བྱུང་ཟེར་ན། ད་ང་རང་སུད་སི་ལ་སླེབས་ནས་ལོ་44་འགྲོ་གི་ཡོད། ཡིན་ན་ཡང་དེ་རིང་དེ་བརྒྱ་ཆ་90་མ་ཟིན་པ་ཅིག་ངས་ཀྱི་མི་ངོ་མ་ཤེས་པ་དེ་འདྲ་རེད་ཤག་འོ་འདི་དགའ་བོ་ཞིག་བྱུང་སོང་། གང་ཡིན་ཟེར་ན་ཁོ་རྟག་པའི་རྙིང་པ་དེ་ཚོ་གཅིག་པ་དེ་ཚོ་ངོ་ཤེས་པ་བྱས་པ་ལས་ཡང་གསར་བ་མཉམ་དུ་འབྲེལ་བ་བྱེད་ཡག་གི་གོ་སྐབས་རག་གི་རེད་བ། འོ་འདི་གཅིག་དགའ་བོ་བྱུང་སོང་། འདི་དམིགས་བསལ་འདྲ་བྱུང་སོང་། ཨ་ནི་འདི་སྒང་ལ་ཁོང་ཚོ་དེ་འོས་བསྡུ་ལས་ཁུངས་ལབ་རེད་བ། འོས་བསྡུ་ལས་ཁུངས་ཀྱི་དེ་ལ་གྲ་སྒྲིག་གནང་སྟངས་དང་བྱེད་སྟངས་ལྟ་བ་ཡིན་ན། ང་ཚོ་བཙན་བྱོལ་དང་ལུང་པ་ཡོད་པ་དེ་ཁྱད་པར་ཁྱོན་ནས་མི་འདུག་ག་ཟེར་ན་གྲ་སྒྲིག་དེ་དེ་རིང་དེ་ཧ་ལས་པ་ཡག་པོ་བྱས་ཤག་ཨ་ནི་ག་རེ་དེ་ཕྱག་ལས་གནང་སྟངས་དང་སྒྲིག་ལམ་འཁྱེར་སྟངས་དང་ཚང་མ་ལུང་པ་ཡོད་པ་དེ་གཅིག་པ་རེད། སུད་སི་ནང་བཞིན་ཁོ་རང་གནང་གི་འདུག་དུས་ཚོད་ཡོད། མཛད་རིམ་བཟོ་དུས་སྒང་ལ་སྐར་མ་15 15 15ཡིན་འདྲ་བཟོས་ཤག་དེ་དུས་སྒང་ལ་དེ་ཟེར་དུས་སྒང་ལ་ཁོ་སུད་སི་གི་གོམས་གཤིས་དེ་གལ་ཆེན་ཤུགས་ཆེན་པོ་སླེབས་ཚར་ཤག་འོ་དེ་བྱས་འདི་དགའ་བོ་བྱུང་སོང་། ཨ་ནི་འོས་བསྡུ་བླུག་དུས་ཁ་ལོར་ང་ཚོ་ཐེངས་གཉིས་གསུམ་སྐོར་ར་རྒྱག་དགོས་ཁེལ་སོང་། འོ་འདི་ཟེར་དུས་སྒང་ལ་འདི་ཏོག་ཙམ་འཁྲུག་པོ་བྱས་དགའ་བོ་བྱུང་སོང་། ག་ཟེར་ཁོ་མང་ཚོགས་ཀྱི་ག་རེ་རྒྱུ་ལ་གོ་ར་མང་ཚོགས་ཀྱི་ལྟ་བ་ལྟེ་བ་འདིར་བ། ཁོ་ཚོ་འགན་འཁུར་སྟངས་ཡིན་ན་ཅིག་མ་འདྲ་བ་བྱུང་ཡས་དང་། ཚང་མས་ཅིག་འོས་བླུག་མཁན་དེ་བསམ་བློ་བཏང་དགོས་རེད། ཨ་ནི་གཅིག་པ་གཅིག་པ་དེ་འདྲ་ཡོང་དུས་སྒང་ལ་ཨ་ནི་ཏོག་ཙམ་ཅིག་བར་ཧྲུའུ་དེ་མེད་ར་བ། ཨ་ནི་འོས་བླུག་མཁན་དེ་ཚོ་ཚང་མས་ཀྱི་ཁ་ན་དེ་འོས་དེ་འདྲ་གཅིག་ནོར་མི་འདུག་ཨ་ནི་བར་ཧྲུའུ་དེ་ངན་ཅི་ཡང་མི་འདུག་དེ་འདྲ་ཡོད་དུས་སྒང་ལ་གསར་བ་དེ་ཚོ་ང་ཚོ་འཐུས་མི་ཚང་མ་ཅིག་ཏོག་ཙམ་ཅིག་མང་གཙོའི་འགྲོ་སྟངས་དེ་དེ་རིང་སེ་བཟང་འདྲ་བོ་བྱས་སོང་བསམ་ཞུ། ཁོ་ཅིག་སོ་སོ་འགན་འཁྱེར་ནས་མི་ཞིག་གདམ་དགོས་རེད། འདི་གཉིས་ལ་ངོ་སྤྲོད་བྱས་ཏེ་དུས་ཚོད་བསྟུན་བསྟུན་མ་བྱས་མ་རེད་བ། ང་ཚོ་སྐར་མ་5 5 མ་ཤེས་ངོ་སྤྲོད་བྱས་ཡོད་མ་རེད། དཔེ་ཁག་པོ་རེད། ཡིན་ན་ཡང་ད་སོ་སོ་རོབ་ཙམ་ནས་ཧ་གོ་གི་རེད་བ། འདི་འདྲ་ཡིན་དུས་དེ་མང་གཙོའི་འགྲོ་སྟངས་སྐོར་དང་དེ་སྤྱི་འཐུས་སྒང་ལ་འཁྲུག་པོ་ཞིག་བྱུང་སོང་། འཁྲུག་པོ་དེ་ལ་དགའ་བོ་བྱུང་སོང་། ང་ནི་དེ་ཅིག་འགྲན་བསྡུར་འདྲ་བོ་ཅིག་གཞན་གང་ཟག་ང་ཚོ་ལས་ཀ་དེ་ཚང་མ་ང་གཅིག་མེད་གཉིས་གཅིག་མེད་བཀའ་རྒྱ་འདྲ་ཞུ་བ་དེ་བསྡུར་ཡས་འདྲ་བོ་ཞིག་ཡོད་དུས་སྒང་ལ་ཁོ་དེ་ཅིག་གཟི་བརྗིད་འདྲ་ཞིག་འདུག་བ། འོ་དེ་བཞིན་དེ་དགའ་བོ་བྱུང་སོང་། ངས་ཚོར་བ་ བཀའ་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།